ད་དེའི་རིགས་པའི་འགྲོས་ཀྱིས། འོ་ན་སྲིད་པའི་ཕུན་ཚོགས་ཐམས་ཅད་ལ་ཉེས་དམིགས་སུ་བལྟས་ནས་ཐར་པ་འདོད་པའི་འདུན་པས་ཀུན་ནས་བསླངས་ཏེ་དགེ་བའི་ལས་དུ་མ་བསྒྲུབ་པ་དང་། གཅིག་བྱས། ད་ངེས་འབྱུང་གི་བསམ་པ། གང་ལྟར་ཉོན་མོངས་པ་ལ་པའི་ཉེས་དམིགས་པའི་མཐར་ཕྱིན་པ་བསམ་བློ་འཁོར་ནས་ཉོན་མོངས་ལ་ཞེ་ཐག་པ་ནས་མི་དགའ་བའི་ཐོག་ནས་ཉོན་མོངས་ལས་ཐར་བའི་ཐར་པ་ཅིག་ཐོབ་ན་བསམ་པའི་ཐོག་ནས་དགེ་བ་ག་རེ་བསགས་བཞག་པ། དེ་འདྲ་འདྲ་བའི་དགེ་བ་དེ། དགེ་བ་དེ་དང་གཅིག་གཞན་ཡང་བདག་མེད་པའི་དོན་ལ་ཚུལ་བཞིན་དུ་དཔྱོད་པའི་ཤེས་རབ་དང་མཚུངས་པར་ལྡན་པའི་སེམས་པ་དགེ་བའི་ལས་རྣམས། བདག་མེད་རྟོགས་པའི་ཤེས་རབ་དང་མཚུངས་ལྡན་དུ་ཡོད་པའི་སེམས་པ་དགེ་བའི་ལས་རྣམས་འཁོར་བའི་རྒྱུ་ཀུན་འབྱུང་ཡིན་ནམ་མིན་ཞེ་ན། སྤྱིར་ཚོགས་ལམ་པ་དང་སྦྱོར་ལམ་པའི་འཕེན་བྱེད་ཀྱི་ལས་རང་ག་བ་གསོག་པ་ཡོད་ཀྱང་། ངེས་འབྱུང་གི་བསམ་པ་དང་། བདག་མེད་རྟོགས་པའི་ཤེས་རབ་ཀྱི་དང་མཚུངས་ལྡན་དུ་ཡོད་པའི་བསམ་པ་དེ་ལྟ་བུས་ཀུན་ནས་བསླངས་པ་མ་རེད། རང་ག་བ་གསོག་པ་ཡོད་ཀྱང་། སྲིད་པའི་ཕུན་ཚོགས་ལ་ཉེས་དམིགས་སུ་བལྟས། མདོར་ན་ཉོན་མོངས་ལ་ཉེས་དམིགས་སུ་བལྟས་ནས་ཉོན་མོངས་ལས་ཐར་ན་བསམ་པའི་བསམ་པས་ཀུན་ནས་བསླངས་པའི་ལས་དེ་དང་གཅིག་བདག་མེད་པ་ལ་དཔྱོད་པའི་ཤེས་རབ་དང་མཚུངས་ལྡན་གྱི་དགེ་བའི་ལས་རྣམས་ནི། སྲིད་པ་ཕྱི་མ་ལ་སྲེད་པའི་གཉེན་པོའི། ག་ས། ལས་གཉིས་ལས་ད། ལས་རྣམ་པ་གཉིས་ལས་ད། ལས་གཉིས་པོ་དེ་ལས། སྲིད་པ་འཁོར་བ་ལ་ཉེས་དམིགས་མཐོང་ནས་དེ་ལས་ཐར་བའི་ཐར་འདོད་ཀྱི་བསམ་པས་ཟིན་པའི་དགེ་བ་དེ་སྲིད་པ་ཕྱི་མ་ལ་སྲེད་པའི་གཉེན་པོའི་མཆོག་ཡིན་ཞིང་། བདག་མེད་པའི་ལྟ་བ་དང་མཚུངས་ལྡན་དུ་ཡོད་བསྡད་པའི་ལས་དེ་འཁོར་བའི་རྩ་བ་བདག་འཛིན་དང་དམིགས་རྣམ་འགལ་བར་འཇུག་པས། འཕེན་བྱེད་ཀུན་འབྱུང་གི་བདེན་པ་རང་ག་བ་དངོས་མ་ཡིན་ཀྱང་། ཡང་སྲིད་ཕྱི་མ་སྐྱེད་པའི་ཀུན་འབྱུང་དངོས་དང་རྗེས་སུ་མཐུན་པའི་ཀུན་འབྱུང་གིས་བསྡུས་པར་བཞག་གོ། དེ་ལྟར་ཡང་གཏན་ལ་དབབ་པ་བསྡུ་བ་ལས། དེ་ལྟར་ཡང་འཇིག་རྟེན་པའི་ཆོས། སྦྱོར་ལམ་མན་ཆད་ཀྱི་འཇིག་རྟེན་པའི་ཆོས་གང་དག་འཇིག་རྟེན་པའི་ཆོས་གང་དག་ཡང་འབྱུང་བའི་སྲེད་པ་སུན་འབྱིན་ཞིང་། དེ་ལ་མི་ཕྱོགས་པར་འཇིག་རྟེན་ལས་འདས་པའི་ལམ་སྐྱེད་པར་བྱེད་པ་དེ་དག་ཅིའི་ཕྱིར་ཀུན་འབྱུང་གི་བདེན་པས་བསྡུས་པ་ཡིན་ཞེ་ན། དེ་དག་ནི་ངོ་བོ་ཉིད་ཀྱིས་ཡང་འབྱུང་བའི་སྲེད་པ་ལ་མི་ཕྱོགས་པ་ཡིན་མོད་ཀྱི། འོན་ཀྱང་ཡང་འབྱུང་བའི་ལུས་དང་ངག་དང་ཡིད་ཀྱིས་ལེགས་པར་སྤྱད་པ་དང་རྗེས་སུ་མཐུན་པ་ཡིན་པས་དེའི་ཕྱིར་ཀུན་འབྱུང་བའི་བདེན་པས་བསྡུས་པ་ཡིན་པར་རིག་པར་བྱའོ་ཞེས་གསུངས་སོ། དེ་ལྟར་ན་རེད་པ། དེ་ལྟར་ན་འཁོར་བའི་ཉེས་དམིགས་ལེགས་པར་བསམས་ནས་དེ་ལས་ཡིད་འབྱུང་བའི་བསམ་པས་ཀུན་ནས་བསླངས་པའི་དགེ་བའི་ལས། དེ་ལྟར་ན་འཁོར་བའི་ཉེས་དམིགས་ལེགས་པར་བསམས་ནས་དེ་ལས་ཡིད་འབྱུང་བའི། དེ་ལྟར་ན་འཁོར་བའི་ཉེས་དམིགས་ལེགས་པར་བསམས་ནས་དེ་ལས་ཡིད་འབྱུང་བའི་བསམ་པས་ཀུན་ནས་བསླངས་པའི་དགེ་བའི་ལས། འཇིག་རྟེན་ལས་འདས་པའི་ལམ་སྐྱེད་པར་བྱེད་པ་རྣམས་ཀུན་འབྱུང་རྗེས་མཐུན་པར་གསུངས་པའི་བསམ་པ་འདི་དང་བདག་མེད་པའི་ཤེས་རབ་བསྐྱེད་པ་ལ་འབད་དགོས་སོ། ད་ངེས་འབྱུང་གི་བསམ་པ་སྐྱེ་ཡ་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་གོམས་འདྲིས་བསྟེན་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་གསུངས་པ་རེད། ད་དེ་ལྟ་ན་ཟེར་རྗེ་རིན་པོ་ཆེ་གིས་ནན་པོ་ཞེ་པོ་ཅིག་འདུག་ག་དེ་ལྟ་ན་འཁོར་བ་ལ་རྣམ་གྲངས་དུ་མར་ཉེས་དམིགས་སུ་བརྟགས་ཏེ་བསྒོམས་པས་འཁོར་བའི་ཕུན་ཚོགས་ལ་སྲེད་པ་སུན་འབྱིན་པའི་གཉེན་པོ་ཡང་མ་རྙེད། མདོར་ན་ཉོན་མོངས་ལ་ཉེས་དམིགས་སུ་མཐོང་། དེ་དག་ཨེ་ནི་ག་ད་སྲིད་པའི་ཕུན་ཚོགས་ལ་ཞེན་པ་ལྡོག་ནས་ངེས་འབྱུང་གི་བསམ་པ་དེ་འདྲའི་ཅིག་གིས་ཟིན་པའི་སྒོ་ནས་དགེ་བ་སྒྲུབ་ཡ་དེ་འདྲའི་མེད་པ་བྱས། བདག་མེད་པའི་དོན་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་ཚུལ་བཞིན་དུ་ཡང་མ་དཔྱད། ད་འདི་ཕལ་ཆེར་འདི་མིན་འགྲོ། གང་ཟག་གི་བདག་མེད། གང་ཟག་གི་བདག་མེད་པའི་དོན་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་ཚུལ་བཞིན་དུ་ཡང་མ་དཔྱད། ད་དེ་ནས་བྱང་ཆུབ་ཀྱི་སེམས་གཉིས་སུ་ནི་ཟ་ནས་དོན་དམ་བྱང་ཆུབ་སེམས་དང་ཀུན་རྫོབ་བྱང་ཆུབ་སེམས་དང་ཆོས་ཀྱི་བདག་མེད་རྟོགས་པའི། ཆོས་ཀྱི་བདག་མེད་རྟོགས་པའི་ནི་ཤེས་རབ་དང་། ད་ག་ནང་བཞིན་གྱི་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་བྱས་ནས་བྱང་ཆུབ་ཀྱི་སེམས་གཉིས་ལ་གོམས་པར་བྱེད་པ་དང་བྲལ་བའི་དགེ་སྦྱོར་རྣམས་ནི། ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་ཁ་སང་གོང་དུ་ཡི་གེ་ཐོན་སོང་ང་། ཞིང་གི་མཐུ་ལ་བརྟེན་པ་མན་ངག་ཡིན་གསུང་བ་འདྲ་བོ། འོ་ད་དེ་འདྲས་མ་གཏོགས་པ། དེ་འདྲས་ཀྱི་འགའ་རེ་མ་གཏོགས་པ་ཀུན་འབྱུང་རང་ག་བ་འདྲ་བའི་འཁོར་བའི་འཁོར་ལོ་བསྐོར་བ་ཡིན་ནོ་གསུངས་ནས། འོ་ད་ང་རང་ཚོས་ཅིག་དགེ་རྩ་ཅིག་ཞབས་བརྟན་སྒྲུབ་ཡ། ཅིག་སོ་སོའི་ཁ་འདོན་དགེ་སྦྱོར་བྱེད་ཡ། མང་པོ་ཅིག་ད་ཡག་པོ་ཅིག་བསམ་བློ་མ་བཏང་ན་ཀུན་འབྱུང་རང་ག་བ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་པ་རེད། སྲིད་པའི་ཕུན་ཚོགས་ཅིག་འགྲུབ་ཡ། དང་སྲིད་པའི་སྐྱེ་བ་འགྲུབ་ཡ་ཅིག་གི་ད་ཉེན་ཁ་ཆེན་པོ་ཡོད་རེད། ས་ད་ངེས་འབྱུང་གི་བསམ་པ་དང་འཁོར་བ་ལ་སྒོ་དུ་མ་ནས་ད་ག་ད་ཉོན་མོངས་པའི་གཞན་དབང་དུ་ཡོད་ཕྱིན་ཆད་ལ་ད་སྐྱིད་པ་དང་ཕུགས་ཕན་པ་ཕུགས་བདེ་བ་ཅིག་ད་མེད་ཐག་ཆོད་རེད་བསམ་པའི་ཞེན་ལོག་གི་བསམ་པ་དེ་ཨ་ནི་འཁོར་བ་ལས་ཐར་བ་བྱུང་ན་བསམ་པའི་བསམ་པ་ཤུགས་དྲག་པོ་གསལ་བཏབ་ནས་ཨ་ནི་དགེ་བ་སྒྲུབ་ཡ། ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་མེད་པའི་ཚུལ་ཡག་པོ་བསམ་བློ་བཏང་ནས་ཅིག་དེ་འདྲ་འདྲ་བའི་བསམ་པས་ཟིན་པའི་ཐོག་ནས་བསམ་པས་རྒྱས་བཏབ་ནས་དགེ་བ་སྒྲུབ་ཡ། ཨ་ནི་ ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་པ་ཞེ་ཐག་པ་ནས་ཕར་བློ་བཅོས་ནས་དེས་ཟིན་པའི་ཐོག་ནས་དགེ་བ་སྒྲུབ་ཡ་ད་དེ་ནི་ཤ་གལ་ཆེན་པོ་ཡིན་པ་རེད། དེ་མིན་ད་ཡུལ་ཁྱད་པར་ཅན་དེ་འདྲ་ལ་ཡ་ཨེ་ནི་ད་ག་ཟུག་རེད། ཡང་ཅིག་བི་གེ་དེ་འདྲ་ལ་བརྟེན་ནས་བསོད་ནམས་བསགས་ཞེས་པ་དེ་ཚོའི་གྲས་ཀྱི་ཡང་ཞིང་གི་མཐུ་ལ་བརྟེན་པ་སོགས་ད་དེ་རེད་འདུག་བ། ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་པ་ཀུན་འབྱུང་རང་ག་བ་འདྲ་བའི་འཁོར་བའི་འཁོར་ལོ་བསྐོར་བ་ཡིན་ནོ། ད་ལས་གསོག་པའི་ཚུལ་དེ་ལ་ཡང་གཉིས་ཏེ། ཚོར་བ་བདེ་བའི་དོན་དུ་ལས་གསོག་པ་དང་ཚོར་བ་བཏང་སྙོམས་ཀྱི་ཕྱིར་གསོག་པའོ། དང་པོ་ལ་གཉིས་ཏེ། གཟུགས་སྒྲ་ལ་སོགས་པའི་འདོད་པའི་ཡོན་ཏན་སྤྱད་པ་ལས་བྱུང་བའི་བདེ་བ་དང་། ད་ང་ཚོ་འདོད་པ་ཉེ་བར་ལེན་པ་གསུངས་བསྡད་ཡ་ད་དེ་གཟུགས་སྒྲ་དྲི་རོ་ང་ཚོ་ཚོར་བ་བདེ་བ་གང་ལ་བརྟེན་ནས་ཡོང་ཡག་གི་ཨེ་ནི་ཡུལ། གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲས་ཀྱི་འདོད་པའི་ཕུན་ཚོགས་ལ་དམིགས་ནས་ཨེ་ནི་འདོད་པའི་ཕུན་ཚོགས་སྤྱད་པ་ལ་བརྟེན་ནས་བྱུང་བའི་ད་བདེ་བ་དེ་འདྲས་ཀྱི་ཆེད་དུ་དམིགས་ནས་ལས་གསོག་ཡག་ཅིག་ད་ནམ་རྒྱུན་ང་རང་ཚོས་ཅིག་དཔེར་ན་ཚོང་རྒྱག་ཡག་གི་མཚོན་པའི་ད་ཅིག་ལས་ཀ་བྱ་རྒྱུའི་གྲས་དེ་ག་ཚོད་རེད་པས་གཞན་དོན་དུ་བསམ་བློ་གཏོང་ཡག་འདྲ་བོ། ད་ག་ནང་བཞིན་གྱི་རྣམ་མཁྱེན་སྒྲུབ་པའི་ལུས་འདི་འཚོ་ཡག་གི་དོན་དག་ལ་ཡིན་ན་ལྟོ་གོས་ལས་ཀ་བྱ་ཡག་རུ་ཡིན་ན་ད་ཡང་གནས་ཚུལ་ཁ་ཁ་རེད་འདུག་བ། དེ་མེད་ན་ཅིག་སྲིད་པའི་བདེ་འབྱོར་ཙམ་བསམ་བློ་བཏང་ནས་ད་འགུལ་སྐྱོད་རྒྱབ་ཚད་དེ་ཡིན་དེ་གསུང་གི་ཡོད་རེད། གཟུགས་སྒྲ་ལ་སོགས་པའི་འདོད་པའི་ཡོན་ཏན་སྤྱད་པ་ལས་བྱུང་བའི་བདེ་བ་དང་། ཡང་ཁ་ཕྱིར་ལྟའི་བདེ་བ་དེ་ལ་ཆགས་པ་ལོག་ནས་ཏིང་ངེ་འཛིན་ལས་སྐྱེས་པའི་ཚོར་བའི་བདེ་བའི་དོན་དུ་ལས་གསོག་པ། ད་དེ་མུ་སྟེགས་པ། ང་ཚོ་དེ་ཡང་ད་ག་ས་ཆུ་དེ་ཀུམ་བྷ་མེ་ལ། མ་ཧཱ་ཀུམ་བྷ་མེ་ལ་ཟེར་ནས་འོ་ད། ལོ་12་12་ཐོག་ལ་ཡ་མེ་ལ་ཆེན་པོ་ཞིག་ཚོགས་ཀྱི་འདུག་བ། ང་དེ་ཚར་གཉིས་ནས་ཕྱིན་པ་རེད་ད། ཉེ་ཆར་གྱི་དེ་ལས་ང་ཕྱིན་པ་རེད། ཁོ་ཚོས་ཤོག་ཟེར་ལབ། ང་དགའ་ཞིག་སྤྲོ་ཞིག་ཏུ་ཕྱིན་པ་ཡིན། ག་རེ་ཟེར་ན་ང་དེ་ཆོས་ལུགས་ཚང་མ་ལོག་ལ་ངས་དེ་ག་ཚོད་རེད། མི་བརྩི་བཀུར་བྱེད་ཀྱི་ཡོད་རེད། བསམ་པ་རྣམ་དག་བྱེད་ཀྱི་ཡོད། ད་དེ་འདྲ་ཡིན་པ་ཡིན་དུས་དེ་དུས་ཕྱིན་པ་རེད། ད་དེ་བྱས་པ་ག་རེ། འོ་དེ། འོ་ད། མུ་སྟེགས་པའི་ཉམས་ལེན་པ་ད་ཉམས་ལེན་པ་རེད་པ་དེ་ཚོ་གྲས། བས། གཅེར་བུ་དུག་ལོག་པའི་ག་གེ་མེད་པ་བྱས། དེ་འདྲ་རེད་འདུག་ག་ས་དེ་ཚོའི་ནང་ལ་ཁ་ཤས་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ས་མཐོ་པོ་དེ་འདྲ་ལ་དབྱར་མཚམས་དེ་འདྲ་ལ་གངས་དང་དེ་འདྲ་ཡོད་སའི་མཚམས་ལ་ཡ་ཨེ་ནི་ལོ་ཧྲིལ་པོ་དམར་རང་འདུག་བསྡད་དེ་ཡོད་ས། བྱས་ཙང་གཏུམ་མོའི་ཉམས་ལེན་ཡོད་ས་རེད་པ། གང་ལྟར་ཚེ་འདི་བློས་བཏང་ཞིག་རེད་འདུག་ག་དེ་ཚོ་གྲས་དེ། ད་ཁ་ཤས་ལ་ཡ་ད་ག་ཅིག་ས་རྡོ་རུ་འཁྲབ་ཞབས་འདྲེན་ཕལ་ཆེར་མེད་འགྲོ་ཨ། ཡ། ཉི་མ་ཁ་ཤས་ས་རྡོ་ཐོན་ཨེ་ནི་དངུལ་རུ་ཏོག་བྱུང་སོང་ན་ཨེ་ཡང་ཅི་ད་མིན་ན་ཤི་ཤི་དོན་ངན་དེ་འདྲ་ཡོད་སྲིད་རེད་བ། ད་ས་རྡོ་ཁ་ཤས་དངོས་གནས་ས་རྡོ་ཡིན་ས་ད། མི་འདྲ་ཅིག་ཨེ་ནི་ཟས་ནི་དཀར་གྱོང་རེད། ཧ་ལས་པ་རེད། དེ་དུས་ང་དེ་ལབ་ལབ་ཅིག་བྱུང་། དེའི་ཞོགས་ང་དེ་ཚང་ཁ་ཤས་ངས་ལབ་ལབ་ཡིན། དེ་དུས་མི་ཀུམ་བྷ་མེ་ལ་མི་གེ་ག་ཚད་ཡིན་ན་ཞག་པོ་བདུན་ཕྲག་ག་ཚད་ཡིན་ན་ཅིག་ཚོགས་ཀྱི་ཡོད་རེད། དེའི་རིང་ལ་གནས་སྐོར་ཡོང་མཁན་ཧིན་དུ་ག་ཚད་ས། ག་ད་ས་ཡ་མང་པོ་ཞིག་བཤད་སོང་། ས་ཡ་70་དོན་དག་ཡིན་ན་ད་ག་ད་མང་པོ་ཞིག་བཤད་སོང་། ཨ་ད་དེ་ཐམས་ཅད་ལོ་དཀར་གྱོང་འབའ་ཞིག་མ་གཏོགས་ཤ་ཟ་མཁན་ཅི་ཡང་ཡོད་མ་རེད། ང་ཚོ་བོད་པ་སྟོང་ཕྲག་ཁ་ཤས་ཚར་བ་ཡིན་ནའི་ཨའོ་ར་ལུག་ཁ་ཤས་འགྲོ་ད་ཁ་བར་ད། དཔེ་ཡག་པོ་རེད་ད་དེ་ཚོ་གྲས་དངོས་གནས་ཧ་ལས་པ་རེད། བྱས་ཙང་། ད་དེ་ཚོའི་གྲས་ཀྱི་དངོས་གནས་ད་ཚེ་འདི་བློས་བཏང་བཟོ་ཞིག་འདུག་ག་ཚེ་འདི་བློས་བཏང་། ད་བདག་ཏུ་འཛིན་པ་དེའི་ཐོག་ནས་ཨེ་ནི་ཅིག་བསམ་གཟུགས་ཀྱི་ཡོན་ཏན་དེ་འདྲས་ཨེ་ནི་ཏིང་ངེ་འཛིན་བསྒྲུབས་ནས། དེ་འདྲས་ཀྱི་ཐོག་ནས་ཨེ་ནི་ཅིག་ཚངས་པའི་ཡུལ་ལ་སྐྱེ་ཡ་ཚངས་པའི་འཇིག་རྟེན་ལ་སྐྱེ་ཡ་ད་དེ་ཚོའི་གྲས་ལས་བསགས་ཡོད་རེད་པ། ད་དེ་ཚོའི་ནང་ལོགས་ལ་ཅིག་བསམ་གཏན་དང་གཟུགས་མེད་དེ་ཚོའི་གྲས་དེ་ཨེ་ནི་སྒྲུབ་ཡ་གི་འོ་ད་ལས་བསགས་ཡོད་དུས་ཙང་ནི་མི་གཡོ་བའི་ལས་བསགས་ཡོད་པ་རེད། ག་ས། ཁ་ཕྱིར་ལྟའི་བདེ་བ་ལ་ཆགས་པ་ལོག་ནས་ཏིང་ངེ་འཛིན་ལས་སྐྱེས་པའི་ཚོར་བ་བདེ་བའི་དོན་དུ་ལས་གསོག་པ་དེ། ཨ་ནི། ལས་གསོག་པའོ། དེ་ལ་དང་པོ་ལ་གཉིས་ལས། གཙོ་བོར་མ་ཤི་ཚུན་ཆད་ཀྱི་ཚེ་འདིའི་ད། གཟུགས་སྒྲ་དྲི་རོ་རེག་བྱ། མདོར་ན་ལྟོ་གོས་གཏམ་གསུམ་གྱི། བའི་འདོད་ཡོན་དེ་འདྲས་ཀྱི་ཆེད་དུ་ལས་གསོག་ཡ་དེ་ལ་ཡང་གཉིས་བྱས་ནས། གཙོ་བོར་མ་ཤི་ཙམ་ཚུན་ཆད་ཀྱི་ཚེ་འདིའི་བདེ་བའི་ཆེད་དུ་དམིགས་ན་ནི་བསོད་ནམས་མ་ཡིན་པའི་ལས་གསོག་ལ། ད་ཚེ་འདི་པ་རྐྱང་རྐྱང་མ་གཏོགས་བསམ་བློ་མི་གཏོང་མཁན་འདི་གིས་ཨེ་ནི་དགེ་སྡིག་སྐད་ཆ་བཤད་ས་མི་འདུག་ག་ད་ཡ་རབས་ཟེར་འདི་གིས་ད་ཕྲན་བུ་ཕན་ན་རེ་ཞིག་མ་གཏོགས་གཞན་ཁོ་དགེ་སྡིག་སྐད་ཆ་མེད་པ་ཡིན་དུས་ཙང་ནས་ད་ཚེ་འདི་ལ་ཨེ་ནི་ཁ་ཞེན་པ་ཅིག་དང་དེ་འདྲ་གི་ཐོག་ནས་ཨེ་ནི་སེམས་ཅན་གསོད་ཡ་ཨེ་ནི་བྱ་དེ་གསོད་ཡ་འོ་ད་སྦྲུལ་གསོད་ཡ་ད་འདྲ་མི་འདྲ་ཅིག་དེ་ཨེ་ནི། ག་ཚོད་ད་འབུ་སྲིན་འདྲ་མི་འདྲ་ད་ཞིབ་བསད་བསྡད་དེ་དེ་ག་ད་ཕ་རོལ་པོའི་སྲོག་གི་འདུ་ཤེས་ག་གེ་ཡོད་མ་རེད། ད་སྲོག་ལ་བརྩེ་བའི་འདུ་ཤེས་ག་གེ་ཡོད་མ། སྲོག་གི་མཐོང་ཁྱོན་ནས་ཡོད་མ་རེད། ད་སོ་སོ་ཁ་ཐུག་དེ་ཅིག་འདི་གཟུགས་པོ་ཕན་གྱི་ཡོད་མིང་རེ་རེ་བཏགས་བྱས་ དེ་ཡིན་ནི་ཚིག་ལྷུག་ཞེ་དྲག་ཡོད་མ་རེད། དེ་བས་ཅིག་ཞག་རྩི་ཞེ་དྲག་ཡོད་མ་རེད། དེ་བས་གཟུགས་པོ་ཕན་གྱི་ཡོད། ཅིག་ཡར་ཕན་གྱི་ཡོད། མར་ཕན་གྱི་ཡོད། ལྐོག་ལྐོག་ཕན་གྱི་ཡོད་རེད་ཟེར་བྱས། དེ་བ་རྒྱ་མི་ཁ་ཤས་འདི་འདུག་ག། སྦྲུལ་གྱི་ཨ་ནི་སྦྲུལ་གསོན་པའི་གྲོད་ཁོག་འདུག་ག་ཞིག་ནས་ཁྲག་རུ་སྟོན་བྱས། དེ་ཡིན་ནི་བཏུང་བྱས་ཞེ་པོ་ཕན་གྱི་ཡོད་རེད་ཟེར་འདུག་ག། རྙོག་དྲ་ལ་ད། བྱས་ཙང་བ་དེ་འདྲ་རེད་ཆའོ། འོ་ཕ་གི་ད་འདི་ཚོའི་གྲས་འདི་མ་ཤི་ཚུན་ཆོད་ཀྱི་ཚེ་འདི་པ་རྐྱང་རྐྱང་བདེ་བའི་ཆེད་དུ་དམིགས་ནས་ད་ལས་འདི་ཚོའི་གྲས་འདི་བསོད་ནམས་མ་ཡིན་པའི་ལས་བྱ་དེ་ཡིན་པ་རེད། སྡིག་ལས་སྣ་ཚོགས་པ་བསགས་ཏེ་བསོད་ནམས་མ་ཡིན་པའི་ལས་གསོག་ལ། འཇིག་རྟེན་ཕྱི་མའི་བདེ་བ་ལ་གཙོ་བོར་དམིགས་ན་ནི། ད་ཚེ་འདི་གཅིག་པུ་མ་ཡིན་པར་མ་གཞི་གཟུགས་སྒྲ་དྲི་རོ་ཡོན་ཏན་གྱི་ཆོས་ལ་ཡང་དམིགས་བྱས་ཡོད་དེ་ཡིན་ནའི་ད་སྐྱེ་བ་ཕྱི་མ་ཕྱི་མི་ལུས་བཟང་པོ་ཞིག་ཐོབ་ན། ང་ཚོ་ངོ་ཤེས་པ་དེ་ནི་ད་སྐྱེ་བ་ཕྱི་མ་བོད་པ་ཅིག་ལ་སྐྱེ་བར་ཤོག་ཨེ་ནི་ཡང་པའི་སངས་རྒྱས་ཀྱི་ཆོས་དང་མཇལ་བ་ཅིག་ཡོང་ཤོག་ཟེར་འདི་འདྲའི་སྨོན་ལམ་རྒྱབ་མཁན་རེད་པ། དེ་འདྲའི་གི་ལས་བསགས་མཁན་རེ་ཡོང་འདུག་བ། ད་འོ་དེ་ཚོའི་གྲས་དེ། ཕྱི་མའི་འདོད་པའི་བདེ་བ་ལ་གཙོ་བོར་དམིགས་ན་ནི་བསོད་ནམས་ཀྱི་ལས་གསོག་གོ། ད་ཏིང་ངེ་འཛིན་ལས་སྐྱེས་པའི་ཚོར་བའི་བདེ་བ་ལ་གཙོ་བོར་དམིགས་ན་ནི། བསམ་གཏན་གསུམ་པ་མན་ཆད་ནས་དང་པོའི་བར་དུ་སྐྱེ་བའི་མི་གཡོ་བའི་ལས་གསོག་ལ། ད་གིན་ཞུས་ད་དེ་བྲམ་ཟེ་ཚོའི་གྲས་དེ་དངོས་གནས་རང་ཚེ་བློས་བཏང་ནས་ཅིག་ཞུས་ད་ཚོའི་གྲས་དེ། མཚན་ལྡན་བྱུང་ན་མི་གཡོ་བའི་ལས་གསོག་གི་ཡོད་རེད། འདོད་པ་ལ་ཡང་ཆགས་པ་ལོག་ཅིང་ཚོར་བའི་བདེ་བས་ཀྱང་ཡིད་སུན་ནས་ཚོར་བ་བཏང་སྙོམས་པའི་དོན་དུ་ལས་འདུ་བྱས་ན་ནི་བསམ་གཏན་བཞི་པ་ནས། ཨེ་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེའི་བར་གྱི་ཨེ་ནི་གཟུགས་མེད་ཀྱི་གི་ད་གནས་དེ་བར་གཟུགས་མེད་ཀྱི་ཏིང་ངེ་འཛིན་ད་དེ་འདྲ་ལ་བརྟེན་ནས་རེད་བ། བཞི་པ་ནས་སྲིད་རྩེའི་བར་དུ་སྐྱེ་བའི་མི་གཡོ་བའི་ལས་གསོག་སྟེ་སློབ་དཔོན་དབྱིག་གཉེན་གྱི་དགོངས་པའོ། དེའི་རིགས་པས་སྲིད་པ་མཐའ་དག་ལ་ཞེན་པ་ལོག་ནས་ཐར་པའི་ཕྱིར་དུ་སྒོ་གསུམ་དགེ་བ་ལ་མངོན་པར་འདུ་བྱས་ན་འཁོར་བ་ལ་ཇེ་རིང་དང་ཐར་པ་ལ་ཇེ་ཉེར་འགྱུར་བ་ཡིན་ནོ། ད་དེ་གི། ཉོན་མོངས་ངོས་བཟུང་དེས་ལས་སོ་སོའི། ཨེ་ནི། ད་དེ་ནས་ནི་འཆི་འཕོ་བ་དང་ཉིང་མཚམས་སྦྱོར་ཚུལ་བཤད་པ། ད་དེ་ལ་ལྔ་ལས། འཆི་བའི་རྐྱེན་འཆི་བའི་སེམས་དྲོད་གང་ནས་བསྡུས་པ་ཤི་ནས་བར་དོ་འགྲུབ་ལུགས་དེ་ནས་སྐྱེ་སྲིད་དུ་སྐྱེ་བ་ལེན་པའི་ཚུལ་ལོ། དང་པོ་ནི། ཚེ་ཟད་པའི་འཆི་བ་ནི་སྔོན་གྱི་ལས་ཀྱིས་ཇི་ལྟར་འཕངས་པའི་ཚེ་ཐམས་ཅད་ཟད་ནས་འཆི་བ་སྟེ་དུས་ལ་བབ་ནས་འཆི་བའོ། མ་གཞི་ལས་ཀྱི་དབང་གིས་འཆི་བ་ཞིག་ད་བར་དུ་ཡོད་མ་རེད་དེ། ཡིན་ནའི་ད་ནང་གསེས་ཀྱི་ཡང་དབྱེ་བ་རུ་ཕྱེ་ཡོང་དུས། ལས་ཀྱི་དབང་གིས་ཁོ་ལོ་ག་ཚོད་སྡོད་ཡ་ཡོད་ནའི། ཡང་དེ་ལ་ཏག་ཏག་བས་བསྡད་མ་ཐུབ་པ་ཞིག་ན་ཡང་རྐྱེན་གློ་བུར་བ་དེ་འདྲའི་གི་དབང་གིས་ད་ཤི་ཡ་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ་དབྱེ་འབྱེད་གཏོང་ཡག་དོན་དག་ལ་ཡ། འཆི་སྟངས་མི་འདྲ་ཅིག་གིས། འཆི་བའི་རྐྱེན་མི་འདྲ་བ་ད་གསུངས་ཡིན་པ་རེད། ཚེ་ཟད་པའི་འཆི་བ་དེ་གཅིག་བྱས། ད་དུས་མ་ཡིན་པའི་འཆི་བ་ད་དེ་དུས་སུ་སླེབས་ནས་འཆི་བ་དེ་བྱས། ང་རང་ཚོ་མི་ཁ་ཤས་ཅིག་ལ་ལོ་ཡ་རྒད་པོ་ཆགས། ཨེ་ནི་ཁོ་རང་རྒས་ནད་རང་བྱས་པ་མ་གཏོགས་ཅིག་གློ་བུར་གྱི་ནད་ན་ཚ་དྲག་པོ་དེ་འདྲ་ཡང་མེད་པ་བྱས། ཨེ་ནི་ཁོ་རང་འབྱུང་བ་དེ་རིམ་གྱིས་བསྡུས་འགྲོ་འདུག་བ། ཅེས་ཁོ་རང་ཅིག་ཤེས་པ་ཡི་མི་གསལ་དུ་མི་གསལ་དུ། ཕུང་པོའི་གཟུགས་སྐུའི་ནུས་པ་རུ་ཁོ་ཡ་ཨེ་ནི་ལོ་རེ་ནས་ཟླ་རེ་ཟླ་རེ་ནས་ཞག་རེ་བྱས་ནས་ག་ལེ་ག་ལེ་ལ་མར་ཁྲིད་འགྲོ་མཁན་ཅིག་ཡོང་གི་འདུག་ག། འོ་དེ་ཚོའི་གྲས་དེ་ད་ཚེ་ཟད་ནས་འཆི་བ་ཟེར་དེ་ཡིན་པ་རེད། ཁོ་རང་ཚེ་རང་རྩ་རྫོགས་ནས་ཁོ་རང་དུས་ལ་བབས་ནས། བསོད་ནམས་ཟད་ནས་འཆི་བ་ད་དུས་མ་ཡིན་པའི་འཆི་བ་ལ་ཡང་རིགས་ཁ་ཤས་ཡོད་པ་བྱས་ནས་བསོད་ནམས་ཟད་ནས་འཆི་བ་ནི་ཡོ་བྱད་མེད་ནས་འཆི་བ་ལྟ་བུའོ། ད་མུག་ཤི་ཐེབས་པའི་བཟོ་འདྲ། འོ་དེ་འདྲའི་གི་དེ་འདྲ་བྱས། ཡ་ང་བ་མ་སྤངས་པའི་འཆི་བ་ནི་ཚེ་མ་ཟད་པར་འཆི་བའི་རྐྱེན། འཆི་བའི་རྒྱུ་རྒྱུ་རྐྱེན་དགུ་མདོ་ནས་གསུངས་པ་ཡིན་ཏེ། ད་ཟས་ཚོད་མི་ཟིན་པར་ཟ་བ་དང་། མི་འཕྲོད་པར་ཟ་བ་དང་། སྔ་མ་མ་ཞུ་བར་ཟ་བ་དང་། མ་ཞུ་བ་ལྟོ་རུ་བསགས་པ་འཇིབ་པར་མི་བྱེད་པ་དང་། སྨིན་པ་འགགས་པ་དང་། སྨན་སོ་སོར་མི་བསྟེན་པ་དང་། གོམས་པ་དང་མ་གོམས་པ་མི་ཤེས་པ་དང་། དུས་མ་ཡིན་པར་འགྲོ་བ་དང་། མི་ཚངས་པར་སྤྱོད་པའོ། ད་དེང་སང་ཡིན་ན་ཨེ་ནི་མོ་ཊ་བརྡབས་ནས་ཤི་ཡ། ཨེ་ནི་ད་གནམ་གྲུ་ཨེ་ནི་གནམ་གྲུ་སྐྱོན་ཤོར་བྱས་ལ་ཤི་ཡ་མཚོན་པས་ད་དེ་ཚོའི་གྲས་གློ་བུར་གྱི་རྐྱེན་གྱི་དབང་གིས་ད་ཤི་བསྡད་ཡ་དེ་འདྲ་ཡིན་པ་རེད། ཨེ་ནི་ཐ་མག་ཚད་མེད་བསྟེན་ནས་ཨེ་ནི་ཤི་ཡ། ད་ག་ནང་བཞིན་གྱི་ཨེ་ནི་ད་པའི་ཆང་དང་ཨ་རག་པའི་ཚད་མེད་བཏུང་ནས་ཤི་ཡ། ད་ཨེ་ནི་ཅིག་གི་ད་དེ་འདྲ་རེད། ཨེ་ནི་སྤྱོད་པ་ངན་པའི་ཐོག་ནས་ད་དེ་འདྲ་གི་ཐོག་ནས་ཨེ་ནི་ད་འཆལ་སྤྱོད་བྱས་ནས་དེ་འདྲ་གི་ཐོག་ནས་ཅིག་ཨེ་ནི་ཡང་གློ་བུར་གྱི་རྐྱེན་གྱི་དབང་གིས་ཤི་ཡ་འདྲ་བོ་ད་རེ་རེ་གསུངས་བཞག། གཉིས་པ་ད་འཆི་བའི་རྐྱེན་དེ་བྱས་ནས་ད་འཆི་བའི་སེམས་ལ་ཡང་འཆི་བའི་སེམས་ནི་གསུམ་ལས། དགེ་བའི་སེམས་དང་ལྡན་པར་འཆི་བ་ནི་རང་གིས་དྲན་པའམ་གཞན་གྱིས་དྲན་དུ་བཅུག་པ་ཡང་རུང་སྟེ། དད་པ་ལ་སོགས་པའི་དགེ་བའི་ཆོས་འདུ་ཤེས་རགས་པ་འབྱུང་བའི་བར་དུ་སེམས་ལ་ཀུན་ཏུ་སྤྱོད་པའོ། དགེ་བ་དང་མི་དགེ་བ་བྱེད་པའི་གང་ཟག་འཆི་བ་ནི་རང་གིས་དྲན་པའམ་གཞན་གྱིས་དྲན་པར་བྱེད་དུ་བྱེད་ཀྱང་རུང་སྟེ། སྔོན་གང་ལན་མང་དུ་གོམས་པར་བྱས་པ་དེ་ཆེས་སྟོབས་དང་ལྡན་པར་འགྱུར་ཏེ། དེས་སེམས་དེ་ལ་གཞོལ་བར་འགྱུར་ལ་གཞན་ནི་བརྗེད་པར་འགྱུར་ཏོ། གཉིས་ཀ་ལ་མཚུངས་པར་གོམས་ན་ནི་དང་པོར་གང་དྲན་པ་དེ་ལས་ལྡོག་པར་མི་འགྱུར་ཏེ། སེམས་གཞན་དུ་མི་འཇུག་གོ། དགེ་བ་བྱས་པ་ནི་མུན་ཁྲོད་ནས་སྣང་བར་འགྲོ་བ་དང་འདྲ་ལ། འཆི་བའི་དུས་ན་དེ་ལ་རྨི་ལྟས་རྨི་ལམ་ལྟ་བུའི་གཟུགས་མི་སྡུག་པ་མ་ཡིན་པ་ཡིད་དུ་འོང་བ་སྣ་ཚོགས་པ་འབྱུང་བ་དང་བདེ་བར་འཆི་བར་འགྱུར་ཏེ། འཆི་ཁར་དེའི་ལུས་ལ་སྡུག་བསྔལ་གྱི་ཚོར་བ་དྲག་པོ་མི་འབྱུང་ངོ་། ལས་ལེགས་པར་བྱེད་བྱེད་པ་རྣམས་ཀྱིས་ནི་གནད་གཅོད་ཤིན་ཏུ་ཚབས་ཆུང་བ་ཡིན་ནོ།